བཀྲ་ཤིས་བདེ་ལེགས། དེ་ནས་ངས་བོད་ཡིག་གི་སྒྲུང་དེབ་ཅིག་འཁྱེར་ཡོང་ར། དེ་ནས་འཛིན་རིམ་གསུམ་པའི་ནི་བརྩེ་སྒྲུང་གི་མཚན་ཉིད་ཨ་ནི་དང་མཐུན་གྱི་འདུག་མི་འདུག་ང་ཚོས་དུས་སུ་ཅིག་ལྟ་དགོས་ར། ད་ལྟ་ངས་བོད་ཡིག་གི་སྒྲུང་དེབ་དེ་སྲིན་མོའི་ནོར་ཆུང་ལབ་ཡ་དེ་འདྲ་ཅིག་འཁྱེར་ཡོང་ཡོད་ར། ནི་ངས་འདི་དཔེ་མཚོན་གྱི་ཆེད་དུ་ཁྱེད་རང་ཚོ་གི་ཁྱེད་རང་ཚོ་ལག་པ་ན་ཡོད་རྒྱུ་གི་སྒྲུང་དེབ་དེ་འཁྱེར་ཡོང་ནས་བརྟག་དཔྱད་བྱས་ན་འགྲིག་གི་རེད། ད་འདི་ང་ཚོ་གི་འཛིན་རིམ་གསུམ་པ་དང་མཐུན་གྱི་འདུག་མི་འདུག་ཅིག་ལྟ་དགོས་ར། ད་འདི་མཐུན་ཡ་དེ་ནང་ལོགས་ན་ཨ་ནི་གནད་དོན་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་དང་ཤོས་ཁོ་རང་ནས་ག་རེ་དཀའ་ངལ་འདུག་ལབ་ན། སྒྲུང་དེ་གི་མིང་ལ་བརྟེན་ནས་ནང་དོན་གསལ་བོ་ཧ་གོ་གི་འདུག་གོ་གི་མི་འདུག་ད་གིན་ང་ཚོས་དབྱིན་ཇི་དེ་དང་བསྡུར་བ་ཡིན་ན་ཁྱད་པར་ཞེ་པོ་འདུག་ཨ། ཁོ་དབྱིན་ཇི་དེ་གི་ནང་ལོགས་ལ་ཆ་བཞག་པ་ཡིན་ན། Titanic Survivor ཟེར་རོ། ད་ལྟ་འདི་ན་སྲིན་མོའི་ནོར་ཆུང་ཟེར་ན་ནང་དོན་ཏག་ཏག་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་དེ་ནས་གཉིས་པ་དེ་ལ་ང་ཚོ་གི་ཚིག་གྲུབ་གཅིག་ལ་ཐ་སྙད་10་ཙམ་འདུག་ཟེར་གི་འདུག་འདི་ང་ཚོ་ཐ་སྙད་གི་ག་ཚོད་ཡོད་མེད་དེ་ལ་ལྟ་སྟངས་དེ་ང་ཚོ་གི་ད་ལྟ་འདི་ལ་ངས་དཔེ་མཚོན་ཅིག་ནས་དེའི་ནང་ལོགས་ནས་ཤོག་གྲངས་གཉིས་པ་དེ། ཤོག་གྲངས་གཉིས་པ་དེ་དཔེ་མཚོན་ལེན་པ་ཡིན་ན། ད་ཐ་སྙད་དེ་ང་ཚོ་གི་དང་པོ་དེ་ཐ་སྙད་གཏུབ་དགོས་ཀྱི་ཡོད་རེད། ཐ་སྙད་གཏུབ་ལབ་ན་ང་ཚོ་གི་ཐ་སྙད་མིང་ཚིག་དང་བྱ་ཚིག་དང་ཕྲད་དང་། དེ་ནས་ག་འདྲ་ཡིན་ན་དེ་ག་དེ་ག་ལོགས་ལོགས་བྱས། དེ་ནས་ང་ཚོ་གི་ནང་ལོགས་ལ་ཚིག་ག་ཚོད་ཡོད་མེད་གྲངས་ཀ་རྒྱག་དགོས་ཀྱི་ཡོད་རེད། དེ་ནང་གྲངས་ཀ་རྒྱག་དུས་ཙམ་པ་ཆ་སྙོམས་བྱེད་དུས་ཙམ་པ་གཅིག་གི་ནང་ལོགས་ལ་ཕལ་ཆེར་ཐ་སྙད་12་སུ་འདུག་ད་ང་ཚོ་འདི་གི་ནང་ལོགས་ལ་ཐ་སྙད་12་སུ་ཡོད་དུས་ཙམ་པ་ངས་འདི་ལ་དཔེ་མཚོན་ཅིག་བསྟན་བྱེད་དགོས་ར། ང་ཚོ་གྲངས་ཀ་ཅིག་རྒྱག་དགོས་ར། ག་འདྲ་སེ་གྲངས་ཀ་རྒྱག་དགོས་རེད་ཟེར་ན། ང་ཚོས་ཚིག་གྲུབ་གཅིག་གི་ནང་ལོགས་ལ་ཨ་ནི་ཐ་སྙད་12་སུ་འདུག་ད་ཐ་སྙད་12་སུ་ཡོད་དུས་ཙམ་པ་ཨ་ནི་ཚིག་གྲུབ་དེ་ཐིག་ཕྲེང་ག་ཚོད་འདུག་ལབ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་དེ་ཨ་ནི་དྲུག་གིས་བསྒྱུར་བཞག་ར། དྲུག་གིས་བསྒྱུར་དུས་ཙམ་པ་ཨ་ནི་ཤོག་གྲངས་དེ་གི་སྒང་ལ་ཐ་སྙད་ག་ཚོད་ཡོད་མེད་དེ་ཧ་གོ་ར། ད་འདིའི་སྒང་ལ་ཡང་འདི་ག་ཚོད་འདུག་ལབ་ན། ཚིག་གྲུབ་ག་ཚོད་འདུག་ལབ་ན་ང་ཚོ་ཤེལ་ལ་ལྟ་གི་ར། ཚིག་གྲུབ་གཅིག་ཚིག་གྲུབ་གཉིས། ཚིག་གྲུབ་གསུམ། ཚིག་གྲུབ་བཞི། ཚིག་གྲུབ་ལྔ། ཚིག་གྲུབ་དྲུག་ཚིག་གྲུབ་བདུན། འདི་བདུན་གྱིས་བགོས་བྱས་པ་ཡིན་ན། དེ་ཚིག་གྲུབ་གཅིག་གི་ནང་ལོགས་ལ་ཐ་སྙད་ཕལ་ཆེར་10་ཅིག་འདུག་ཨ། དེ་འདྲ་ཡིན་པ་ཡིན་ན་ཁོ་གི་ཁོ་རང་གི་ད་ལྟ་གི་སྒྲུང་གི་བརྒྱུད་རིམ་གྱི་ནང་ལོགས་ལ་ཐ་སྙད་ཚིག་གྲུབ་གཅིག་ལ་ཐ་སྙད་10་ཙམ་དགོས་ཡོད་ཟེར་དེ་ཏག་ཏག་འཚམ་པོ་འདུག་ཨ། ད་གཞན་པ་གཅིག་ག་རེ་རྩིས་རྒྱག་དགོས་རེད་ལབ་ན། ང་ཚོས་སྒྲུང་གི་རིང་ཐུང་དེ་ཨ་ནི་འཛིན་རིམ་གཉིས་པ་ཡིན་པ་ཡིན་ན། ཐ་སྙད་དེ་ཉུང་མཐའ་ལ་500། མང་མཐའ་ལ་2500། 2000། 2500་མ་རེད། 2000་བཞག་གི་འདུག་ཨ། ད་དེ་འདི་དུ་མ་ང་ཚོས་ཡང་དེ་ཡང་རྩིས་ཅིག་རྒྱག་དགོས་ར། ད་ང་ད་གིན་སྒྲུང་དེ་གི་ནང་ལོགས་ལ་ཐིག་ཕྲེང་ངས་གྲངས་ཀ་བརྒྱབ་ཡིན་ར། ད་དེ་འདི་གི་ནང་ལོགས་ལ་ཐ་སྙད་12་དེ་ང་ཚོས་ད་གིན་ཤེས་ཀྱི་ཡོད་ར། ཐིག་ཕྲེང་གཅིག་གི་ནང་ལོགས་ལ། ད་ཐིག་ཕྲེང་ག་ཚོད་འདུག་ལབ་ན་82་སུ་འདུག་ར། ཨ་ནི་མཉམ་དུ་རྩིས་རྒྱག་བྱས་པ་ཡིན་ན། 984་འདུག་ཨ། ད་ཉུང་མཐའ་ལ་500་ནས་ཨ་ནི་མང་མཐའ་ལ་2000་གི་བར་རོ་ལ་ཨ་ནི་ཐ་སྙད་ཀྱི་སྒྲུང་གི་རིང་ཐུང་དེ་ཐ་སྙད་མང་ཉུང་དེ་ག་ཙམ་དགོས་ཀྱི་འདུག་ལབ་འདུག་ཨ། ད་དེ་ལ་ཆ་བཞག་པ་ཡིན་ན་ཡང་ཁོ་གི་ཚད་གཞི་གི་ནང་ལོགས་ཏག་ཏག་འདུག་ཨ། ད་དེ་ཡིན་དུས་ཙམ་པ་ནི་ཁོ་སྒྲུང་གི་ཅིག་ཚིག་གྲུབ་ཐ་སྙད་ཀྱི་ཚིག་གྲུབ་གཅིག་གི་ཐ་སྙད་རིང་ཐུང་དང་སྒྲུང་གི་རིང་ཐུང་དང་དེ་འདྲ་གི་ཆ་ནས་འཚམ་པོ་འདུག་ཨ། ད་ཡིན་ན་ཡང་ཁོ་ལ་ནང་ལོགས་ནས་ཐ་སྙད་དཀའ་ལས་ཁག་ལས་ཡོད་མེད་དང་དེ་གའི་དེ་ཡང་ང་ཚོ་བོད་པ་ལ་ད་ལྟ་དེ་གི་རྩིས་སྟངས་དེ་ཡོད་མ་རེད། ཡིན་ན་ཡང་ད་དེ་ཡང་རྗེས་མ་དེ་ཅིག་ཧ་གོ་བ་ཡིན་ན་ཡང་འཛིན་གྲྭ་གསུམ་པ་ལ་དཔེ་ཆའི་སྒྲུང་དེབ་འདི་འཛིན་གྲྭ་གསུམ་པ་ཕྲུ་གུ་ལ་ལེན་པོ་ཡོད་པའི་གི་ཚོར་སྣང་འདྲ་བོ་ཅིག་འདུག་ཨ། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།